རྒྱལ་བ་རིན་པོ་ཆེས་འགོ་ཁྲིད་བྱས། རང་མགོ་གསོ་རྒྱུ་ཡང་ང་ཚོ་པུ་ར་སྨོན་ལམ་ཡོད་ཀྱི། ང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ངས་ཟིན་བསྡད་ཡོད་རེད། དེ་ནས་ཚུར་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོའི་སེམས་ཤུགས་དེ་ངས་ཟིན་བསྡད་ཡོད་རེད་བ། ང་ལོ་100་ལྷག་ཙམ་བསྡད་ཀྱི་རེད་ཤེས་སོང་། ལོ་100་ཐུབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་རྣམ་སྨིན་ཕུན་སུམ་ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་བློ་བདེ་པོ་བྱས། སེམས་སྐྱིད་པོ་བྱས་སྡོད་ཨ། ང་རང་ཚོ་བོད་གངས་ཅན་པའི་ཕ་སྐད་དེ་འཕགས་པ་སྤྱན་རས་གཟིགས་ཡིན་དུས། སྤྱི་ཡོངས་བཤད་པ་ཡིན་ན་ང་ཚོ་བོད་པ་ཚོ་སྤུ་གུ་ཆུང་ཆུང་ཚོས་འབུ་མ་གསོད་ཟེར་བཟོ་ཅིག་ང་ཚོ་གོམས་གཤིས་ཤོར་བ་རེད་དོ། ཕྱི་རྒྱལ་གྱི་སྤུ་གུ་ཚོ་འདྲ་བའི་འབུ་གསོད་ཡ་ལ་ཡ་གི་སྣང་མེད་རེད་པ། ང་ཚོ་བོད་པ་ཆུང་ཆུང་སྒང་ནས་ཨོ་འབུ་མ་གསོད་ཟེར་བཟོ་ཅིག་ང་ཚོ་ཤེས་ཀྱི་རེད་པ། རེད་ད་ཡ། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཅིག་རྒྱུན་འཛིན་གྱི་ད་མི་རིགས་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ཨ། ཨེ་ནི། ང་འཕགས་པ་སྤྱན་རས་གཟིགས་ཀྱི་ད་མགྲོན་གཉེར་བཟོ་ཆགས་བསྡད་ཡོད་རེད། ཤེས་སོང་ཨ། ངས་འཕགས་པ་སྤྱན་རས་གཟིགས་ལ་ཡ་མགྲོན་གཉེར་རུ་བྱས་ནས་ཡ་ཞུ་རྒྱུ་རུ་བྱས། ང་ཚོ་བོད་པ་ཚོའི་ཚབ་བྱས་ཤིང་། ཤེས་སོང་ཨ།